ཟླ་འདིའི་ཚེས་16ཉིན་གྱི་འཛམ་གླིང་རྒྱལ་ཁབ་20འི་ཚོགས་ཆེན་སྐབས་ཀྱི་མི་མང་པོ་འཛོམས་སར། ཁ་ན་ཌ་གི་སྲིད་བློན་ཇཱ་སི་ཊིན་ཁྲུ་ཌོ་དང་། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གཉིས་ནས་སྐབས་འཕྲལ་གྱི་རིང་གླེང་མོལ་བྱས་པའི་བརྙན་ཐུང་ཞིག་དྲ་ལམ་དུ་ཁྱབ་ཡོད་པར། དྲ་རྒྱའི་བརྒྱུད་ལམ་དུ་གླེང་སློང་ཆེན་པོ་བྱེད་བཞིན་འདུག། སྐབས་དེར་ཞི་ཅིན་ཕིང་གིས་ཁ་ན་ཌའི་སྲིད་བློན་དང་ལྷན་དུ་ཚེས་15གི་ཉིན། གཞུང་འབྲེལ་མིན་པའི་ཐོག་ནས་ཡུད་ཙམ་གྱི་རིང་གླེང་མོལ་བྱས་པའི་ནང་དོན་ཡོད་ཚུལ། ཁ་ན་ཌ་གི་གསར་འགྱུར་བརྒྱུད་ལམ་དུ་བཀྲམ་པ་ནི་འོས་འཚམ་ཞིག་མ་རེད་ལ། གལ་ཏེ་ལྷག་བསམ་རྣམ་དག་ཡིན་ན། ང་ཚོས་ཕན་ཚུན་བར་བརྩི་བཀུར་ཡོད་པའི་ཐོག་ནས་འབྲེལ་བ་བྱས་ཆོག། དེར་མ་གཏོགས་མཇུག་འབྲས་ཡག་པོ་ཞིག་ཡོང་མི་སྲིད་ཅེས་བཤད་ཡོད་པར། ཁ་ན་ཌ་གི་སྲིད་བློན་གྱིས། ང་ཚོས་ཡོངས་གྲགས་ཀྱིས་རང་དབང་ལྡན་ལ་སྦ་གསང་མེད་པའི་གྲོས་མོལ་ཞིག་བྱ་འོས་ཞེས་ལན་འདེབས་བྱས་ཡོད་ཅིང་། གནས་ཚུལ་དེ་དྲ་ལམ་དུ་ཁྱབ་རྗེས། མི་རྣམས་ཀྱིས་སྐབས་དེའི་ཞི་ཅིན་ཕིང་གི་རྣམ་འགྱུར་སྟོན་སྟངས་ནི། འཇིགས་སྐུལ་དང་མཐོང་ཆུང་གི་རྣམ་འགྱུར་ཞིག་དང་། སྒེར་གཅོད་པའི་རྩུབ་སྤྱོད་སོགས་ཀྱི་རྣམ་འགྱུར་ཞིག་ཡོད་པའི་གླེང་སློང་བྱས་འདུག།